ཨོ་ཁེ། ཨ་ནི་ལགས་སོ། ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to ཆུ་ཚང་ནང་གི་བློག། ཨ་ནི་ད་དེ་རིང་ང་ད་ང་འདི་སླེབས་ཡོད། ད་འདི་ང་ཚོ་ཇེ་སིན་གི་ཕན་གི་གུ་རུབ་དེ་ལ་ང་ཚོ་ཡོད་དཔེ་ཆ་ཕན་འདི་བསྡུ་ཡས་རེད་ཡོད། མཉམ་དུ་བྱ་དང་ཆོས་ལ་ད་སི་པི་ཀར་འཕྲོ་བརླག་འགྲོ་ས་སི་པི་ཀར་འདི་ག་ད་བུ་མོ་དེ་ཚོ་ཁྱེར་ཟེར་ཡོད། ང་ཚོ་དེ་ལ་ད་དུས་ཚོད་མ་འཁྱོལ་ཡ། ད་ང་མཉམ་དུ་ཨའི་ཌི་ཡ་ཅིག་སླེབས་ས་ཀྱི་མ་ལ་ཅེ་ལེན་ཇི་བྱེད་དགོས་བསམ་ཟེར། ཅེ་ལེན་ཇི་པུ་ཤ་ཨབ་བྱེད་རེད། པུ་ཤ་ཨབ་མ་ག་ལ་རེད། ཅིན་ཨབ་ལེ་ར། ཅིན་ཨབ་20་ཟེར་རེད། གལ་སྲིད་20་སུ་བྱེད་ཐུབ་ན་འོ་དེ་ལ་སྒོར་མོ་200་རྔན་པ་ཡོད་རེད་ལ། མཉམ་དུ་བྱེད་མཁན་ང་མཉམ་དུ་བྱེད་མཁན་རོགས་པ་ཀརྨ་པ་ཡོད་རེད། ཨ་ནི་རྡོ་རྗེ་བྷའི་ཁོ་རང་བྱེད་ཀྱི་ལ་ཟེར་ཡ། ད་ང་ཚོ་རྒན་ལགས་བིན་བྱེད་ཡ་ཡིན་ལ། རྒན་ལགས་བུ་མོ་ལ་ང་གཅིག་པོ་ཡིན་ད། ཨ་ནི་མོ་ར་བིན་བྱེད་ཡ་ཡིན་ལ་ཟེར་ཡ། དཀོན་མཆོག་ལྷ་མོ་ར། དཀོན་མཆོག་ལྷ་མོ། ཨ་ནི་ཀུན་དབང་སི་བྱེད་ལེན་པ། བྱེད་ཡ་ད་ཁྱོད་བྱེད་གོ་ལེན་པ་ཡ། ཅེ་ལེན་ཇི་བྱེད་གོ་ལེན་པ། ཨོ་ཁེ། འགོ་ཚུགས་ར། དང་ཆོས་ཀུན་དགའ་བྷའི་ཁོ་རང་བྱེད་ཀྱི་ལ་ཤོ། རེ་ཌི། བྱེད་ཡ་ར་ཁྱོད་གཟུགས་པོ་ཡག་པོ་འདུག་ལ་ཤོ། ཨོ་ཁེ། ཡ་ཡིན་ད། 20་ཕྱིར་དུ་རྐང་པ་ཡར་བཀྱག། One, two, three, four, five, six, seven, eight, nine. མཇིང་པ་དེ་བྱས། 10, 11, 12, 13, 14, 15. མི་འདུག་མི་འདུག། ཡ་ཤོ། ང་བ་ཡིན་ད། ང་བ་ཤོ། སྒོར་མོ་200་ཡོད་རེད་ད། སྒོར་མོ་200་མིན་ན་ལ། ད་ཤོར་ས་ད། ཨིན་ཅི་དེ་གཅིག་གཉིས་རྩིས་ད། འགྲིག་འགྲིག་འགྲིག་གོ། ཤོ་ཀུན་དགའ་བྷའི་ཤོ། ཁྱོད་ཇིམ་བོའི་ར་ཡ་ནི་མ་ཤེས་ད་ཀོ་ཅི། अपना चैनल में आ जाओ यार, आ जाओ। ཤོ་ཁྱོད་མོར་ལག་པ་གཅིག་རྩིས། ལག་པ་གཅིག། ཞེས་མ་ད་ཀོ་ཅི་ཀོ་པི་རའིཊ་ལེ་སར་ཀ་མ་གཅིག་གོ། ཨོ་ཁེ། ཀུན་དགའ་བྷའི་ཁོ་རང་གཅིག་ལ་ཟེར། གཅིག། ཧར་ད་ཆོ། ཡིན་ད་ཡིན་ད། ད་ང་བ་ཡིན་ད། ཨོ་ཁེ། རེ་ཌི་ཀའུན་ཊི། གཅིག། གཉིས། ཧར་ད་རྫོགས་རེད། ཡ་ཤོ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 ། ད་མོ་གཅིག་ཤོ། བུ་མོ་ང་གཅིག་པོ་ཆེ་འདི་ཚར། གསུམ་གསུམ་གསུམ་ཆེ། གཅིག་བཅས་སོང་ཁ་སང་གཅིག་སྦྱངས་མོ་འདུག། བུ་མོ། དཀོན་མཆོག་ལྷ་མོ། དཀོན་མཆོག་ལྷ་མོ། དཀོན་མཆོག་ལྷ་མོ་གསུམ་ཡིན་ད། ད་འདི་གར་ད་ཇོ་རུ་མོ། འདི་འབྲེལ་བ་བོར་མི་འདུག་ཡ་ཡ། རྒན་ངས་ཤོ། ད་རྒན་ལགས་ཡིན་ད། རྒན་ལགས། ང་ཚོ་གཞས་རྒན་ལགས་རེད་ཡ། གུང་རུ་གཞས་རྒན་ལགས་དང་ཨ་ནི། ཀ་ལ་ཅ་ཤ་མ་གི་གཞས་རྒན་ལགས་རེད། ཨོ་ཁེ། གཅིག་གཅིག་གཅིག། ཁྱོད་མར་once more chance སྟེར། རྒན་ལགས་ར་ཅན་སི་སྟེར། ཡ། ཆུ་ཚན་200། མོ་གསུམ་བྱས་གསུམ། ཧ་15་མ་ལེན་མ་ས་ལེ། ཤོ་ད། ཇི་མི་འདུག། ཤོ་ཡིན་ད། བུ་མོ་དེ་ཚེ་ལ་ཤ་ལ་ལ་ཞིག་ལ་ཟེར། གསུམ་ལ་500། གསུམ་ལ་500། 500་ལ་མ་ཟེར་200་ལ་ཟ། གསུམ་ལ་200། ཚེ་ལ་མོ་རང་། རྐང་པ་ཡར་བསྐུམ་རྐང་པ། གཉིས་བརྩེགས་གཉིས་བརྩེགས། ཨོ་ཁེ། ད་ལྟ་སུ་གང་བྱེད་ཡ། ད་ལྟ་ཀམ་པི་ལིཊ་ཆ་མ་ས་ཀམ་པི་ལིཊ། ད་ངས་ཊ་རའི་བྱེད་ར། བི་ཌིའོ་རྒྱག་ལ། ཧ་ཕ་ནི་རྒྱག། ཀུ་ཅི་རི་རི་ད། རི་རི་མ་ད། རི་རི་བཏང་མི་ལ་ས། འདི་མ་རེད། ཕྱི་ལོགས་ཕྱི་ལོགས་ཕྱི་ལོགས། ལག་པ་ཕྱི་ལོགས། ལག་པ་ཕྱི་ལོགས་རེད། མ་རེད། ཨོ། ཡ། ཨོ་དེ་དང་བཅས་མ། ཨ་ནི་ད་ལྟ་ཁོ་རང་ཡ་ད་ལྟ་ག་ཚོད་ཆགས། 12་ཆགས་ཟེར། 20་ནང་གི་200་ལ་ཟེར། ཁ་ལོས་ཀྱི། 20་ལ་200་ལ་ཟེར། 20་ལ་200་ལ་ཟེར། 20་200་ལ་ཀེ་མ་ར་རི་ཀོར་ཌིང་ཡིན་ཡོད། 15་ཅིག་ནས་ཡོད་མ་རེད་ད། ཁྱོད་ཅང་ཟེར་ར་ས། ང་ཚོ་སོང་ཟླ་བ་གཅིག་རྗེས། ཁྱོད་10་10་10་ཡིན་ད་10། ལྔ། ལྔ་ཡིན་ནོ། ཨོ་ཁེ། ད་ལྟ་ཡ། སུ་གང་སུ་གི་ཆེ་ལེན་ཇི་བྱེད་ཐུབ་མི་འདུག་ང་ཚོ་སྔོན་མ་ནང་ངས་15་མ་15་མ་རེད་20་ལ་ངས་30་ངས་བྱེད་ཡོད་ད། འདི་ང་ཇིམ་རྩེ་འོ་ར། 30། རྫོགས་ར་ཅ་ལེན་རྫོགས་ར། སྐར་མ་དང་། ང་ཚོ་ཅི་སྡེ་དགེ་གི་བུ་མོ་ཡོད། ཡང་སི་ཊར་དུ་ཡོད། ཤ་ལ་ལ་ཡོད་རེད་ཟེར། མཉམ་དུ་དཀོན་མཆོག་ལྷ་མོ་ཡོད་རེད་ཟེར། ཡང་སི་ཊར་བུ་མོ་ཚེ་ལ་ལ་མོ་ཤ་ལ་ལ་ཡོད་རེད། ཨ་ནི་འདི་འགྲོ་མང་པོ་འདུག་ཡ། ཧ་ལོ་གཞན་པ། ཀུན་དགའ་བའི་ཅི་དང་ཆུ། Do like, subscribe to his channel. དེ་བདེ་ཐང་དེ་ལ་འོ་མ་འདྲ། ཤོ། དེ་ད་ཤོ། དེ་ད། ཝན། རྐང་པ་དེ་རྐང་པ་དེ། ལ། ཤོ་ཤོ། ཨོ་ཁེ། ད་ནི་མ་ད་ལང་དོན་ཟེར་ཨ་ནི་མོ་རང་རྩེ་ཡིན་ལ་ཟེར། སྒོར་མོ་200ཡོད་དོ་ལོ། སྒོར་མོ་200ཡོད་ཐོབ་ན། གསུམ་རྩེ་ཐོབ་ན་200། བུ་མོ་ལྔ་ཆེ་བར་ལྔ་ལྔ། རྐང་ལྔ་རྐང་ལྔ། ད་ལ་ཇུ་ལ་ལ་པུ་ཤབ་ལ་ན། ཅིན་ཨབ་ཅིན་ཨབ་ཅིན་ཨབ། ཇུ་ལ་དེ་འདྲ། ཨོ། ཨོ་ཁེ། ད་དེ་བི་ཌིའོ་དེ་དེ་རམ་བསམ་སོག་རོ། ཡུལ་ད་ངས་ཟི་ཊེམ་པ་སི་བི་ཌིའོ་ཚར་ཟེར། གལ་སྲིད་ཟ་བ་ཡིན་ན་སབ་སི་ཀ་རའིབ། ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་ཟེར། ཨོ་ཁེ།